ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་ཅིག་ད་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་ཁ་ལོ་ད་ཅིག་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་མགོ་ནས་ཁ་ལོ་ད་ཅིག་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ད་ལྟ་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་ཁ་ལོ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་དེ་རིང་ར་ད་ལྟ་སྤྱི་ཟླ་དང་པོའི་ཚེས་3་ཉིན་སོགས་ལ་ད་ལྟ་ཨ་རིའི་ངོས་ནས་དྲག་པོའི་ཐོག་ནས་ཁ་ལོ་ད་ཅིག་ཝེ་ནེ་ཛུ་ལ་ནང་ལ་བཙན་འཛུལ་ཅིག་གང་ལྟར་བྱེད་ཅིག་འགོ་བཙུགས་སོང་ང་། དཔེར་ན་འདི་ད་ལྟ་བཙན་འཛུལ་བྱས་སོང་ནང་ལ་ད་དེ་རིང་ད་ལྟ་ཨ་རིའི་ཁ་ལོ་ད་ཅིག་དམག་མི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་གི་རྒྱལ་ས་ཀ་ར་ཀ་ལབ་མཁན་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་སྒར་ཁ་ཤས་ལ་གཏོར་སྐྱོན་བཏང་། ཨ་ནི་དམག་སྒར་ཙམ་མ་ཡིན་པ་དེ་གི་མཉམ་དུ་གནམ་ཐང་ཁ་ཤས་ལ་དེར་ད་ཅིག་གཏོར་སྐྱོན་བཏང་། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། ཨ་ནི་དེ་གནས་ཚུལ་ཙམ་མ་ཡིན་པ་ད་དེ་ལས་ཏིས་ཁ་ལོ་ད་གནས་ཚུལ་ཛ་དྲག་དེ་ད་དེ་རིང་ད་ལྟ་ཨ་རིའི་དམག་མི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ཁ་ལོ་ད་ཅིག་བཙན་འཛུལ་བྱས་སོང་མཉམ་དུ་ཨ་ནི་ཨ་རིའི་དམག་མི་ངོས་ནས་ད་དེ་རིང་ད་ལྟ་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་དེ་ཨ་ནི་འཛིན་བཟུང་བྱས་ཚར་བའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེར་སོང་ད་འདི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ང་ཚོ་ག་ཟེར་དེ་ཝེ་ནེ་ཛུ་ལ་ཡི་དེ་རིང་ད་ཅིག་སྲིད་འཛིན་གཞོན་པ་དེ་ཁ་ལོ་ད་མར་ཕྱི་ལོགས་ལ་ཐོན་རྗེས་ཨ་ནི་ད་ཕྱི་ལོགས་ཐོན་ལ་ད་གང་ལྟར་ཁོ་ཡིས་ད་ཅིག་སྐད་འདྲ་བོ་ཞིག་ག་རེ་སྐད་འཕྲིན་འདྲ་བོ་ཞིག་ག་རེ་བཏང་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་ཁ་ནས་ཡིན་གཅིག་མཁན་གཅིག་ཝེ་ནེ་ཛུ་ལ་གི་སྲིད་འཛིན་ག་བ་ཡིན་མིན་ཡང་མིན་ན་ཁོ་སྲོག་ལ་ཉེན་ཁ་མེད་དེ་ཚོ་ཚང་མ་རྦད་དེ་གསལ་བོ་གསལ་རྐྱང་ཅིག་ལབ་དགོས་ཡོད། ད་རྡོག་རྡོག་གང་ལྟར་ཁོ་ག་བ་ཁྲིད་ཡོད་རེད། ཨ་ནི་ཁོ་དང་ཁོ་གི་སྐྱེ་དམན་ལ་དེ་རེད་ད་ཅིག་དཀའ་ངལ་དེ་ར་གང་ཡང་མེད་པའི་དེ་འདྲའི་གང་ལྟར་བས་གསལ་བཤད་དེ་ར་བྱེད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ནི་ཁོ་ཡིས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཝེ་ནེ་ཛུ་ལ་གི་དེ་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལ། ད་དེ་དེ་རིང་དེ་ད་སྤྱི་ཟླ་དང་པོའི་ཚེས་3་ཉིན་སོགས་ལ་ཨ་ནི་ཨ་རི་ལ་ཉེ་བའི་དེ་གང་ལྟར་དྲག་སྤྱོད་ཚོགས་པ་དེ་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ལ་རྦད་དེ་དྲག་པོའི་བཙན་འཛུལ་ཞེ་པོ་ཅིག་བྱས་སོང་། དེ་ནས་གང་ལྟར་དྲག་པོའི་བཙན་འཛུལ་བྱས་པ་ཡིན་ན་གང་ལྟར་ཝེ་ནེ་ཛུ་ལ་མི་མང་ངོས་ནས་ཨ་ནི་ཨ་རི་གི་དེ་རེད་ད་ཅིག་དྲག་པོའི་བཙན་འཛུལ་ཡིན་ན་རེམ་ཁ་ལོ་ད་ཅིག་ཁ་ལོ་ད་ཅིག་རྒྱལ་ཁབ་ཟ་ཁ་ཡོང་ཚུལ་ལ་ཕར་རྦད་དེ་རྒོལ་ལན་ཞུ་ལོག་པ་ཡིན་ཟེར་ཚོ་ལ་རྦད་དེ་རྩ་བ་ཉིད་ནས་གང་ལྟར་མགོ་སྒུར་ཡས་མེད། ད་རྡོག་རྡོག་བྱས་ན་གང་ལྟར་ཝེ་ནེ་ཛུ་ལ་གི་དམག་མི་ཡིན་ན་རེད། ཡང་མ་གང་ལྟར་དམག་མི་ཙམ་མ་ཡིན་པ་གང་ལྟར་ཝེ་ནེ་ཛུ་ལ་ནང་ལ་ད་ཅིག་དང་བླངས་དམག་མི་ཚོ་དེ་བྱས་ཨ་ནི་གང་ལྟར་ཨ་རི་གི་དེར་ད་བཙན་འཛུལ་བྱས་སོང་ལ་ཨ་ནི་ཕར་གང་ལྟར་ཁ་གཏད་བཅག་ག་ཡིན་པ་ཡང་མ་གང་ལྟར་རྒོལ་ལན་སློག་པ་ཡིན་མིན་དེ་རིགས་གང་ཁོ་ཡི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་ད་དུང་ད་ལྟ་ཁོ་ཡི་སྐད་ཆ་ཞིག་ག་ལ་བྱས་ལ། ད་གང་ལྟར་ད་འདི་གང་ལྟར་ཝེ་ནེ་ཛུ་ལ་ནང་ལ་དེ་རིང་ད་ཅིག་ཕྱི་རྒྱལ་ཁབ་དམག་མི་ཞིག་རྩ་བ་ཉིད་ནས་གང་ལྟར་ཁ་ལོ་ད་ཅིག་ཡོང་ཡ་ཁོ་ན་ཡག་མ་རེད། གང་ལྟར་ཕྱི་རྒྱལ་ཁབ་དམག་མི་ཕེབས་ན་སླེབས་བྱས་ད་ཅིག་ཝེ་ནེ་ཛུ་ལ་གི་གཞུང་སྟངས་འཛིན་བྱས་ཡིན་ནའང་རེད། ཡང་མ་ཁ་ལོ་ད་ཅིག་ཝེ་ནེ་ཛུ་ལ་གི་ད་ཅིག་མི་མང་སྟངས་འཛིན་བྱས་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། འོ་དེ་འདྲ་སོང་ཙང་ནི་གང་ལྟར་ཁོ་ཡིས་རྒོལ་ལན་ཞེ་པོ་ཞིག་སྤྲད་ཡིན་མིན་དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཅིག་ད་ཡིན་ན་རྒོལ་ལན་ག་འདྲ་འདྲ་བོ་སྤྲད་ཐུབ་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཅིག་ད་དེ་ཡང་སྤྱིར་བཏང་དེ་རིང་དེ་འདྲ་ཨ་རིའི་དམག་མི་ངོས་ནས་ཨ་ནི་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་དེ་ཟིན་པའི་སྐབས་སུ་སྤྱིར་བཏང་བདེ་སྲུང་བཀའ་བློན་དེ་ཡང་ཟིན་གྱི་ཡོད་རེད་བ། ད་འདི་ག་རེ་ཟེར་ན་ཨ་རི་གི་འདིར་ས་ཡིན་ན་མེད་ན་དེ་ད་སྲིད་འཛིན་དེ་དང་ཁོའི་བདེ་སྲུང་བཀའ་བློན་དེ་ཆགས་ཡོད་དུས་ཡིན་ན་བདེ་སྲུང་བཀའ་བློན་དེ་ཕལ་ཆེར་ཟིན་མི་འདུག་བ། ཟིན་མེད་ཙང་ཁོས་དེ་འདྲའི་གསལ་བསྒྲགས་དེ་འདྲ་ཅིག་བྱས་འདུག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མེད་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་དེ་གི་མཉམ་དུ་ད་དེ་རིང་དེ་ད་ག་ཟེར་དེ་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་ཟིན་མེད་སོང་དང་འབྲེལ་བའི་ཐོག་ནས་ཡང་ཨ་རི་གི་གང་ལྟར་ད་ཡང་འགོ་ནས་ད་བས་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ཕལ་ཆེར་ཁོ་ཨ་རི་ནང་ཁྲིད་ཚར་ཡིན་ཙང་གང་ལྟར་ད་ཨ་རི་ནང་ལ་ཁོ་གང་ལྟར་ཁྲིམས་དང་མཐུན་པའི་ཐོག་ནས་ཐག་གཅོད་བྱས་ས། རྡོག་རྡོག་བྱས་ན་ཁོ་ཡི་རྦད་དེ་ཝེ་ནེ་ཛུ་ལ་ནང་ལ་ཁ་ལོ་ད་ཅིག་ཁྲིམས་འགལ་གྱི་ཁ་ལོ་ད་ཡས་རྐུ་མ་བརྒྱབ་བྱས་སྲིད་འཛིན་རྦད་དེ་ཞེ་པོ་ཞིག་དེ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་གི་དེ་རེད་ད་ཅིག་གང་ལྟར་མགོ་དེར་ཁྲིད་བྱས་ཨ་ནི་ཨ་རི་ནང་ལ་དུག་རྫས་ཞེ་པོ་ཞིག་བཙོང་ཡིན་ཁོ་ལ་གང་ལྟར་སྐྱོན་འཛུགས་ཞེ་པོ་བྱས་པ། ད་དེ་ཚོ་སྒང་ལ་ཨ་ནི་ཨ་རི་གི་ཁྲིམས་ཐག་བཅད་རེད་ལབ་ནས་དེ་རེད་གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ན་ཁྲིམས་ཐག་བཅད་སྟངས་དེ་ད་ལྟ་སྔོན་མ་འདི་ཨི་རག་གི་སྲིད་འཛིན་ས་དམ་ཧུ་སིན་ཁྲིམས་ཐག་བཅད་ནང་རྒྱ་ཅིག་བཅད་ཀྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཁོ་ཕལ་ཆེར་ཨ་རི་ནང་ཁྲིད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ངས་ནི་ད་ལྟ་ཁོ་ག་བ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ནང་དེར་ད་ཅིག་བཙན་འཛུལ་བྱས་སོང་། ཨ་ནི་ར་ཤི་ཡའི་ངོས་ནས་སྐྱོན་བརྗོད་ཞེ་པོ་བྱས་ཏེ་སྐྱོན་བརྗོད་ག་རེ་བྱས་ཤག་ལབ་ན་ད་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ཁྲིམས་དང་འགལ་ཟེར། ད་རྡོག་རྡོག་གང་ལྟར་ད་དེ་རིང་དུ་ཨ་རི་གིས་བཙན་འཛུལ་བྱས་དེ་སྒང་ལ་ད་ཅིག་བྱེད་ཀྱི་རྒྱུ་མཚན་འདྲ་བོ་དེ་ཁ་སང་སྔོན་མ་ནས་གང་ལྟར་མང་པོ་ལབ་ཚར་རོ། གང་ལྟར་ཝེ་ནེ་ཛུ་ལ་གིས་ཨ་ནི་ཨ་རི་ནང་ལ་དུག་རྫས་བཙོང་གི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་དེ་འདྲའི་རྒྱུ་མཚན་མང་པོ་སྤྲད་ནས་ཁོ་ད་དེ་རིང་བཙན་འཛུལ་བྱས་ཡོད། དེར་སོང་ཙང་ཨ་ནི་དེ་རྒྱུ་མཚན་ཚོ་རྩ་བ་ཉིད་ནས་གཞི་བཞག་ས་དེ་གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་གང་ལྟར་ད་ཨ་རིའི་ངོས་ནས་ད་ལྟ་ཟེར་ལ་གང་ཁྱོད་ཚོ་མཚམས་བཞག་ག་ཚོད་མཚམས་མ་བཞག་ན་གནས་ཚུལ་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཅིག་རྦད་དེ་ཚབས་ཆེ་རུ་འགྲོ་བའི་ཉེན་ཁ་ཡོད་ལབ་ནས་དེ་འདྲའི་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་ད་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་མ་ད་ལྟ་བར་དུ་ཡང་རྒྱ་མི་དེ་ཚོ་ག་ད་ལྟ་སྐྱོན་བརྗོད་དེ་འདྲ་གང་ཡང་ཅིག་བྱས་མི་འདུག་ད་སྤྱིར་བཏང་གང་ལྟར་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལ་རྒྱབ་སྐྱོར་ཡོད་ན་མེད་ན་ཕྱི་ཉིན་དེ་ད་རྒྱ་མི་དང་ ར་ཤི་ཡ་དང་ཨི་རན་ཁོ་ཚོ་ཆགས་ཡོད་རེད། ཨ་ནི་འོ་དེ་ཉིན་ཕལ་ཆེར་ཨི་རན་གྱི་སྐྱོན་བརྗོད་འདྲ་བོ་ཅིག་བྱས་ཟེར། ད་ཡིན་ན་རྒྱ་མིས་ད་ལྟ་གལ་ཆེན་དེ་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་འདྲ་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་གི་རྒྱལ་ས་ཀ་ར་ཀ་སི་ནང་གཏོར་སྐྱོན་ཞིག་བཏང་འདུག་ད་དེ་གི་གཏོར་སྐྱོན་དེ་ད་ད་ཆུང་ཆུང་དེ་རེད་མི་འདུག་གཏོར་སྐྱོན་རྦད་དེ་ཁ་གང་ཙམ་ཤུགས་ཆེ་བོ་དེ་རེད་འདུག་ཨ་ནི་དེ་ཤུགས་ཆེ་བོ་ཙམ་མ་ཡིན་པ་ད་དེ་རིང་དེ་འདྲ་ཨ་རི་ངོས་ཨ་རི་ག་ལ་ཕར་གཏོར་སྐྱོན་བཏང་སྐབས་སུ་དེ་ས་རུ་ད་དེ་ཝེ་ནེ་ཛུ་ལ་གི་རྒྱལ་ས་ཀ་ར་ཀ་སི་ནང་ལ་ཡོད་རྒྱུ་གི་ད་ཅིག་ཁོ་ཚོ་དམག་སྒར་ཡིན་ན་རེད། ཡང་མ་ག་ད་དམག་དང་དམག་གི་དེར་ལྟེ་གནས་གལ་ཆེ་བ་འདི་ཙམ་མ་ཡིན་པ་གང་ལྟར་གནམ་ཐང་ཚོ་ལ་དེར་ད་ཅིག་གཏོར་སྐྱོན་དེར་བཏང་ཡོད་པའི་གང་ལྟར་ཡང་ཕའི་གསལ་བསྒྲགས་འདྲ་བོ་ཅིག་དེ་འདྲ་ཝེ་ནེ་ཛུ་ལ་གཞུང་དེ་ངོས་ནས་གང་ལྟར་ཅིག་བྱས་ཙང་དེར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་དེ་རིང་དུ་ཨ་རི་ངོས་ནས་ནི་ཝེ་ནེ་ཛུ་ལ་ལ་དེ་དྲག་པོའི་བཙན་འཛུལ་བྱས་ཏེ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་ཚར་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཝེ་ནེ་ཛུ་ལ་གི་ད་རང་བྱུང་གི་ཐོན་ཁུངས་སྣུམ་དང་ཨ་ནི་སྤྱིར་བཏང་དེར་ང་ཚོ་ད་ཅིག་ཨིན་ཇི་སྐད་ནས་མི་ནི་རལ་ལབ་དགོས་རེད། ད་ང་ཚོ་ད་དེ་ཧ་མ་གོ་ས་གང་དེ་འདྲའི་རིགས་དེ་ཚོ་རྐུ་མ་རྒྱག་ག་ཆེད་དུ་ཨ་ནི་ཨ་རི་གི་དྲག་པོའི་བཙན་འཛུལ་དེ་ཆེ་བ་རེད་ལབ་ནས་དེ་འདྲའི་གང་ལྟར་ཕའི་སྐྱོན་བརྗོད་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ལྟ་ཁུ་པ་ལབ་མཁན་གྱི་རྒྱལ་ཁབ་ཚོའི་སྲིད་འཛིན་དེ་ངོས་ནས་ཡང་སྐྱོན་བརྗོད་ཅིག་བྱས་ཙང་དེ་གི་མཉམ་དུ་ད་ལྟ་ཀོ་ལོམ་པི་ཡའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་གི་འགྲམ་ཚོ་ལ་ད་ཅིག་དམག་མི་བཏང་ཚར་ཡོད་དེ་འདྲའི་གནས་ཚུལ་ཅིག་ག་རེ་ཟེར། ཝེ་ནེ་ཛུ་ལ་གི་ས་མཚམས་ཚོ་ལ་དམག་མི་ཞིག་བཏང་ཡོད་དེ་འདྲའི་ཡང་གནས་ཚུལ་ཅིག་དེང་སང་དེ་བཏང་གལ་དེ་ཡང་ཝེ་ནེ་ཛུ་ལ་རོགས་པ་བྱེད་དེ་གལ་བཏང་ཡོད་མེད། ད་དེ་ག་རེ་ཟེར་ན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཕའི་སྡིགས་ར་བཏང་ས་ཉེན་བརྡ་བཏང་ས་དེ་ཨ་ནི་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་གཅིག་པོ་མ་རེད། ཨ་ནི་དེ་གི་མཉམ་དུ་ཀོ་ལོམ་པི་ཡའི་སྲིད་འཛིན་དེ་ལ་ཞེ་པོ་ཉེན་བརྡ་བཏང་ཡོད། དེར་སོང་ད་གང་དེ་འདྲ་གི་ཉེན་ཁ་དེ་ལ་བརྟེན་བྱས་ཨ་ནི་ཁོ་ཚོ་ཕའི་དམག་མི་དེར་གྲ་སྒྲིག་བྱེད་ཀྱི་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་མཐའ་མ་སུ་བཏང་ཚོ་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་གང་ལྟར་ཨ་རིའི་ངོས་ནས་གང་ལྟར་ད་ཝེ་ནེ་ཛུ་ལ་གི་སྲིད་འཛིན་དེ་ད་ཟིན་ཚར་བ། ད་རྡོག་རྡོག་གང་ལྟར་དྲག་པོ་བེད་སྤྱོད་བྱས་བྱས་ཁོ་ད་དབང་ཆ་ནས་ཕབ་ཚར་བ། ད་ཁོ་དབང་ཆ་ཕབ་ཚར་རེད་རྗེས་ནི་ཨ་རི་ལ་ད་འཆར་གཞི་གཉིས་པ་དེ་ཡག་རེད་ཡག་མ་རེད་ཟེར། ད་ང་ཚོ་ཨིན་ཇི་སྐད་མ་ཟེར་ན་པི་ལན་བི་དེ་ཡག་རེད་ཡག་མ་རེད་ཟེར། དབྱེ་བ་ཙམ་འགྲིག་གི་ཡོད་མ་རེད། དེ་ཏག་ཏག་ཞིག་དགོས་རེད། དེ་ཏག་ཏག་མེད་པ་ན་རྒྱལ་ཁབ་ཁྱོན་ཡོངས་ཁོ་རང་རྦད་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཁེ་ཡོ་སི་ཁ་ལོ་ད་རྦད་དེ་ཟ་ལིང་བ་ལིང་ཆགས་ཉེན་ཁ་ཡང་ནང་འཁྲུག་ཤོར་དེ་ཉེན་ཁ་ཡོད་རེད་བ། ད་དེ་དཔེ་ཡག་ཤོས་དེ་ཨི་རག་ནང་ལ་ད་རང་བྱས་རེད་བ། ཨ་རི་གིས་དང་པོ་ས་དམ་ཧུ་སེན་རྩ་མེད་བཟོས་སྐབས་སུ་ད་ཨི་རག་ནང་ལ་མི་མང་མང་པོ་རྒྱབ་སྐྱོར་བྱས་རེད་བ། ག་རེ་ཟེར་ན་ད་དེ་ཡང་ས་དམ་ཧུ་སེན་ངོས་ནས་མི་མང་ལ་ད་གཉའ་གནོན་ཤུགས་མང་པོ་བཏང་རེད་བ། དེ་འདྲ་སོང་ད་དེ་འགྲིག་རེད། དེ་ནས་ད་ས་དམ་ཧུ་སེན་མེད་པ་བཟོ་ཚར་རེད་རྗེས་ཀྱི་ཨ་རི་ལ་འཆར་གཞི་ཏག་ཏག་རྒྱུན་ནས་མི་འདུག་བ། ཡར་དེ་ན་འདི་ཚད་དང་ལྡན་པའི་འཆར་གཞི་ཞིག་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ནོར་འཁྲུལ་ཆེ་ཤོས་ན་ཆེ་ཤོས་དེ་འདི་ཆ་ནི་ཨི་རག་ལབ་མཁན་དེ་རྦད་དེ་ད་རྦད་དེ་རྒྱལ་ཁབ་ཁོ་རང་ཞོ་སྐྱོ་ཞོ་འཐོར་ཞིག་ཆགས་རེད་བ། ད་དཔེར་ན་དེའི་སྐབས་སུ་དེ་གི་རྗེས་ནི་བྱ་སྤྱོད་ཚོགས་པ་IS ལབ་མཁན་དེ་ཐུགས་སུ་འཐེན་རོགས། ཨ་རི་འཆར་གཞི་མེད་སོང་ཙང་ད་འཐེན་རོགས། འོ་དེ་འདྲ་སོང་ཙང་ད་ད་ལས་ད་ལྟ་ནི་ཀོ་ལ་མ་ཏུ་རོ་མེད་པ་བཟོ་ཚར་རྗེས་ལ་ཨ་ནི་ད་ཝེ་ནེ་ཛུ་ལ་གི་གཞུང་དེ་ག་འདྲ་འགྲོ་ཅིག་བས་ག་འདྲ་འགྲོ་ཡིན་དེ་དང་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱ་བྱ་དེ་ད་སྤྱི་བཏང་དེ་ཚོ་ག་ལ་ད་ཨ་རི་གི་འཆར་གཞི་ད་ཚང་མ་ཡོད་ཀྱི་བསམ། ག་རེ་ཟེར་ན་ད་དེ་འདྲ་ཁ་སང་དུ་བ་ཝེ་ནེ་ཛུ་ལ་གི་ཕྱོགས་འགལ་ཚོགས་པ་བཙུགས་མཁན་ཨ་ནི་སྲིད་འཛིན་ཁྲོམ་གི་དྲག་པོའི་ཐོག་ནས་མ་ཏུ་རོ་ལ་གནོན་ཤུགས་སྤྲད་སོང་ག་ལ་ཨ་ནི་རྒྱབ་སྐྱོར་བྱས་དེ་ཙམ་མ་ཡིན་པ་གང་ལྟར་དེ་ཚོ་ག་ལ་གང་ལྟར་ཅིག་འབྲེལ་བ་བྱེད་རྒྱུའི་གནས་ཚུལ་ཐོན་གྱི་འདུག་དེ་འདྲ་སོང་ཙང་ཕལ་ཆེར་ད་ཅིག་གྲ་སྒྲིག་ཅིག་ད་ཡོད་ཀྱི་རེད་བསམ། ད་ཡིན་ན་གྲ་སྒྲིག་ཡོད་པ་ནང་ལྟ་ཡིན་ད་དེ་ག་ཚད་ཏག་ཏག་འགྲོ་མ་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་ང་ཚོ་དེ་རིང་ད་ལྟ་ཨ་རི་གི་དེ་དང་འབྲེལ་ཏེ་ང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཅིག་འཛམ་གླིང་རྒྱལ་སྤྱི་ཁོ་རང་གི་བདེ་འཇགས་ཀྱི་གནས་བབ་དེ་ད་དཔེ་གང་ལྟར་ད་ཛ་དྲག་པོ་ཞེ་པོ་ཆགས་ཐལ་རོ། ད་གང་ལྟར་རྒྱལ་ཁབ་གཞན་མ་གི་དམག་བཏང་བྱས་རྒྱལ་ཁབ་གཞན་མ་གི་སྲིད་འཛིན་མེད་པ་བཟོས་ཚུལ་ད་དེ་ཏིག་ད་ཅག་ཟིང་པོ་རེད་བ། ད་འོ་དེ་འདྲ་སོང་ད་གང་ལྟར་ག་རེ་མི་འདུག་ད་ལྟ་ཚེ་ལ་ད་ཅིག་གང་ཅིའི་ཐད་ནས་ད་འཛམ་གླིང་རྒྱལ་སྤྱི་གི་བདེ་འཇགས་དེ་ཞེ་པོ་ཅིག་གང་ལྟར་དཀའ་ངལ་ཅིག་ལ་གནས་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཨ་རི་ཁ་ནས་དེ་རིང་ཝེ་ནེ་ཛུ་ལ་ལ་བཙན་འཛུལ་བྱེད་སྟངས་དེ་ཡང་དེ་རྦད་དེ་དངོས་གནས་ཀྱི་ད་ཕྱོགས་གཅིག་ནས་ད་ཝེ་ནེ་ཛུ་ལ་དམག་མི་ལ་ཞེ་པོ་ཅིག་ད་ཁོང་ཚོ་ལ་ནུས་པ་དེ་དང་སྟོབས་དང་གལ་གྱི་མ་རོ་ཞྭ་མ་ག་ད་ག་རེ་ཡིན་མ་ག་ད་ཕྱོགས་གཅིག་ནས་ད་ཨ་རི་གི་དེ་རིང་རྦད་དེ་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་འོ་ལང་ད་གི་ special military operation ཅིག་བཏང་རོ། འོ་ད་དེ་ཧང་སང་ངེ་དེ་ཚེ་རྦད་དེ་བསམ་པའི་ཡུལ་ལས་མི་སྐྱོ་ཅིག་ཁོང་ཚོ་དམག་མི་བྱས་འདུག་བ། ད་རྦད་དེ། ཕྱོགས་གཅིག་ནས་ད་ཕལ་ཆེར་ནི་ཀོ་ལ་མ་ཏུ་རོ་སྐུ་སྲུང་ང་དེ་ཚོ་ཞེ་དྲག་ཡོད་ས་མ་རེད། གཞན་མ་དེ་འདྲ་ཅོག་ག་འདྲ་ཟིན་ལ་ཨ་རི་དམག་མི་ད་ཅི་ད་དེ་རིང་ཟིན་མཁན་ཚོ་ད་ཌེལ་ཊ་ལབ་མཁན་གྱི་ཨ་རི་གི་ད་དམག་མི་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་དུ་རེད་དོ། ཁོང་ཚོ་ཟིན་འདུག་འོ་དེར་སོང་ད་དེ་ག་འདྲ་ཟིན་ལ་ད་ཅི་ད་རྒྱལ་ཁབ་ཅིག་སྲིད་འཛིན་ལ་ད་ཁོའི་ཁང་པ་ནང་ཐེབས་ཐེབས་ག་འདྲ་འཛུལ་ཡོད་ཡ་རེད། དེ་ཙམ་མ་ཁོ་ལ་སྐུ་སྲུང་དུ་ཏག་ཏག་ཡོད་རེད། ད་ཡིན་ན་ག་འདྲ་ཟིན་ཨ་རི་ཟིན་རོགས། དེར་སོང་ཡང་འདི་ད་ཁ་ཚོད་ངོ་ནས་ཨ་རི་ལབ་མཁན་དེ་སྟོབས་ཆེན་རྒྱལ་ཁབ་ཅིག་ད་ག་ལ་གང་ད་ད་ཅི་ཁོ་ངའི་གནས་ཚུལ་མཐོང་དེ་དང་ཚོ་ཡི་ད་ག་འདྲ་ཞིག་མིན་དེ་དཔེར་ན་ར་ཤི་ཡས་ད་ག་རང་བྱས་རོགས། ཡུཀ་རེན་ནང་ལ་ད་ཅི་ད་ཡུཀ་རེན་ད་ཁོ་ཝེ་ནེ་ཛུ་ལ་ད་དུར་ཡ་ག་ཡ་མ་རེད། དེ་ན་ག་ད་སྔོན་མ་ཡང་པུ་ཏིན་འཆར་གཞི་ད་ག་རང་རེད་བ། ད་ལྟ་ཨ་རི་ཆ་ན་ད་གི་ཡུཀ་རེན་རྒྱལ་ས་ཀིབ་ནང་ལ་དམག་སྒར་དང་དེ་ནི་བས་གནམ་ཐང་ཐོག་གཏོར་སྐྱོན་དང་དེ་གི་རྗེས་ནི་ཛེ་ལན་སི་ཀི་ཟིན་མེད་དེ་རེད་བ། ཡིན་ན་ཟིན་ཐུབ་ཡ་མ་རེད་བ། ད་ཤ་ཛེ་ལན་སི་ཀི་ཟིན་མེད་ཤ་ཆོག་ཁེ་ཁུ་བྱེད་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ནི། དེ་རིང་དུ་ཨ་རི་གི་བྱེད་སྟངས་ཚོ་ཡང་ཕྱོགས་གཅིག་ནས་ད་རྦད་དེ་ཞེ་པོ་གང་ལྟར་ད་ཞེད་སྣང་སྐྱེ་གི་འདྲ་བོ་ཅིག་ རེད་ཅེ་ད་ཞེད་སྣང་སྐྱེ་གི་ལ་ཤུ་ལ་རྡོག་རྡོག་གང་ལྟར་ད་ཅིག་ཨ་རི་ལ་ངོ་རྒོལ་བྱས་འགྲོ་དང་ཨ་ནི་ཨ་རི་ལ་ཅིག་བྱས་ན་གང་ལྟར་ད་སྤྱིར་བཏང་ཨ་རི་གི་ད་ལྟ་བདེ་སྲུང་བཀའ་བློན་པིཊ་ཧེག་སེ་དང་ད་དེ་ཨ་རི་གི་དམག་དཔོན་དེ་ཚོ་ཉེན་བརྡ་ད་བཏང་གི་འདུག་བ། ད་གལ་སྲིད་ཨ་རི་ལ་ཅིག་ཆགས་པ་ན་ཁྱེད་འཛམ་གླིང་ས་ཆ་ག་བ་ཡོད་པ་ཏག་ཏག་སྲུང་ལབ་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ལབ་པ་ནང་ལྟར་གྱི་དེ་རིང་ཐོག་གང་ལྟར་དེ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ངས་འདི་ལ་མཚམས་བཞག་ཨ་ནི་ད་དེ་གི་མཉམ་ད་ཐུང་དེ་ད་རྗེས་ལ་ཡང་ཕལ་ཆེར་གནས་ཚུལ་གསར་བ་དེ་ཕལ་ཆེར་སླེབས་མདོག་ཁ་པོ་ཟེར་དེ་སླེབས་པ་ནི་ཡང་ངས་འགོ་ནས་བརྙན་ཐུང་བཟོ་ཡས་ཐབས་ཤེས་ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ང་ཚོ་ཡང་ད་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།